ཉིན་རེའི་ཆོས་ལྡན་གྱི་བྱ་སྤྱོད་སྐོར། ད་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་བྱས། ད་སོ་སོའི་ཉིན་རེའི་བྱེད་སྒོ་འདི་ལ་ཡ། ཨ་ནི་དཔེར་ན་ཅིག་དགོང་དག་མར་ཉལ་བའི་སྐབས་ལ་ཡིན་ནའི་ལམ་སང་ཁ་ཐུག་མ་ཉལ་བྱས། མ་ཉལ་གོང་ལ་ཡ་ག་ཟེར་རེད། སྐུ་ཕྱག་གསུམ་ཕུལ། ད་དགོང་དག་ཉལ་ཁ་ལ་མོ་ཡིན་ན་ལས་ཨ་ནི་དེ་རིང་གི་ལས་ཀ་བྱས་པ་དེ་ལས་མར་བསམ་བློ་ཅིག་བཏང་། བསྐྱར་ཞིབ་བྱས། ཨ་ནི་དེ་ནས་ཅིག་ལས་ཀ་ཡག་ག་རབ་བྱུང་འདུག་ན་ནི་དགའ་བ་སྒོམ། དགེ་བ་རབ་བསགས་བྱུང་འདུག་ན་དགའ་བ་སྒོམ། ཡང་ཅིག་སྡུག་པ་དེ་འདྲ་དང་ཅིག་སྡིག་པ་འདྲ་བསགས་འདུག་དེ་ལ་འགྱོད་པ་བྱས། ཨ་ནི་བྱེད་ཀ་དེ་ལ་ཡ་ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་བྱས་བྱུང་ན་འོ་སྨོན་ལམ་ཞིག་བརྒྱབ། ཨ་ནི་མར་ཉལ། མར་ཉལ་དུས་སྒང་ལ་ཡིན་ན་ལས་ཨ་ནི་གཞོགས་གཡས་པ་དེ་མར་བབས་ནས་ཉལ་དགོས་རེད། ད་དེ་ནས་ད་ཞོགས་ཀ་ཡར་ལངས་དུས་སྒང་ལ་ཡིན་ནའི་ཧོབ་དེ་ཁ་ལ་ཡར་མ་ལངས་བྱས་ནས་ཞོགས་ཀ་ཡར་གཉིད་སད་པ་ད་ག་ཨ་ནི་ད་ཕའི་མདང་དགོང་མ་ཤི་བ་ཨ་ནི་དེ་རིང་ཕའི་བདེ་མོ་ཐང་པོ་བྱས་ལ་ཡར་ལངས་རྒྱུ་བྱུང་བ་དེ་ད་སྐལ་བ་བཟང་པོ་བྱུང་སོང་། ཨ་ནི་ད་དེ་རིང་གི་ཉིན་མོ་དེ་ལ་ཡ་ཅིག་ག་སོ་ད་དང་མི་ལ་ཡ་ཕན་པ་མ་བྱུང་ན་ད་གནོད་པ་ཁྱེར་མ་དགོས་ཅིག་ཡོང་ཤོག་བྱས། ཨ་ནི་བྱུང་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་ཚིག་དེ་བཏོན། དེ་གལ་སྲིད་དེ་ཤེས་ཀྱི་མི་འདུག་ན་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ནང་བཞིན་ཞིག་ང་ཡང་ཡོང་ཤོག་ཟེར་བྱས། ད་ག་འདྲ་དེ་འདྲའི་སྨོན་ལམ་བརྒྱབ་ན་འགྲིག་གི་ཡོད་རེད། འོ་ད་དེ་འདྲས་གསུང་གི་འདུག་དེ་ནས་ཨ་ནི་ཉལ་གད་ཕྱིས་དེ་གཙང་མ།